དེ་རིང་ད་འདི་རེད་འདུག་བ། འཛམ་གླིང་མ་སྐད་ཀྱི་ཉིན་མོ་ཟེར་དགོས་རེད་པས། ཕ་སྐད་ཀྱི་ཉིན་མོ་ཟེར་དགོས་རེད། ད་ཡང་དེང་སང་ཕེ་མི་ནི་སི་ཟེར་གི་རེད་བ། བུད་མེད་ཐོབ་ཐང་རྩོད་ལེན་པ་དེ་གས་དེ་གས་ཕ་སྐད་ལབ་ཡ་ཡོད་མ་རེད། མ་སྐད་ལབ་དགོས་རེད་ཟེར་ལབ་གི་འདུག་བ། ད་ཨིན་ཇི་ནང་ལ་ཐད་ཀར་བསྒྱུར་བ་ཡིན་ན། International Mother Language ཟེར་དགོས་རེད་བ། Mother Language Day, Mother Tongue Language Day, Mother Language Day འོ་འདུག་སེ་ལབ་གི་འདུག་ད་འདུག་སེ་བསྒྱུར་བ་ཡིན་ན་ནི་འཛམ་གླིང་མ་སྐད་ཀྱི་ཉིན་མོ་ཟེར་བྱས་ནས་ལབ་དགོས་རེད་བ། ད་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཕ་དང་མ་གཉིས་པོ་དེ་ག་ས་ག་ལ་བེད་སྤྱོད་བྱས་ཡོད་རེད་བ། སྐབས་ཁ་ཤས་དེ་ལ་ཡ་ཕ་ཕ་ཕ་ཟེར་ནས་ཕ་སྐད་ཟེར་བསྡད་ཡ་དེ་སོ་སོ་ཕ་རྒྱུད་ཟེར་བསྡད་ཡ་དེ་རེད་བ། འོ་འདུག་སེ་བེད་སྤྱོད་བྱེད་ཀྱི་རེད། ཡང་མཚམས་རེ་མཚམས་རེ་ནང་ལ་མ་དེ་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་ལྟེ་བ་དེ་ཚོ་དེ་ལ་ཨ་མ་ཟེར་ཡ་དེ་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་རེད་བ། གཙོ་བོ་དེ་ལ་ཨ་མ་ཟེར་བསྡད་ཡ་དེ་བེད་སྤྱོད་བྱེད་ཀྱི་རེད། དེ་བོད་སྐད་ཀྱི་ནང་ལོགས་ལ་ཕ་སྐད་དང་མ་སྐད་གཉིས་ཀ་ཡོད་བསྡད་པ་ཅིག་རེད་མ་གཏོགས། ཡང་ཕ་སྐད་བེད་སྤྱོད་བྱེད་ཡོང་དུས་མ་སྐད་བེད་སྤྱོད་བྱེད་མི་ཆོག་པ་དེ་འདྲ་ད་ཡིན་ས་མ་རེད་བ། ཡ་ལགས་སེ། ད་ནི་ངས་དེ་རིང་འཛམ་གླིང་ཕ་སྐད་ཉིན་མོའི་གི་བྱུང་རིམ་འདྲ་པོ་ཅིག་དང་། ཨ་ནི་ང་ཚོའི་འཛམ་གླིང་ཕ་སྐད་ཉིན་མོ་དང་སྟབས་བསྟུན་ནས་སོ་སོའི་ཕ་སྐད་སྲུང་སྐྱོབ་བྱེད་ཡ་ལ་ད་ག་འདྲས་འདྲ་ཅིག་དེང་སང་གི་ད་ང་ཚོ་བོད་ནང་གི་གནས་ཚུལ་ང་ཞེ་དྲག་རྒྱུས་ཡོད་མ་རེད། ད་བཙན་བྱོལ་ནང་གི་གནས་ཚུལ་འདྲ་པོ་ག་འདྲས་ག་འདྲས་ཅིག་ཆགས་བསྡད་ཡོད་ན་ཟེར་ནས་ང་རང་མཐོང་ཚུལ་ཅིག་ཞུས་ཆོག་ཅིག་རེད་བ་ལ། འགྲིག་པ་ཡིན་སྲིད་ཀྱི་རེད། ནོར་བ་ཡིན་སྲིད་ཀྱི་རེད། ཁྱད་མི་འདུག་རེད་བ། དེང་སང་ཐད་གཏོང་བཏང་ཡོང་དུས་ཙམ་པ་བློ་ཁོག་ཆེ་ཙམ་བྱེད་དགོས་འདུག་བ། གཞན་མ་གཏོགས་ཨ་ནི་ཆ་ཚང་ཡང་དག་པ་ཅིག་དང་ལེགས་བཤད་ཆ་ཚང་ཅིག་ད་ཞུ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་རེད་ཤག་ད་འཛམ་གླིང་ཕ་སྐད་ཉིན་མོ་ཟེར་དེ་འདི་ད་ང་ཚོ་དེ་རིང་དུས་ཚོད་ཡིན་ན་ཚེས་གྲངས་ཡིན་ན་འདི་རེད་བ། ང་ཚོ་ག་རེ་ཞུ་དགོས་རེད་བས། སྤྱི་ཟླ་2པའི་གི་ཨ་ནི་ཚེས་21རེད་བ། སྤྱི་ཟླ་2པའི་གི་ཚེས་21འདི་ད་འཛམ་གླིང་གི་ཕ་སྐད་ཀྱི་ཉིན་མོ། འཛམ་གླིང་གི་མ་སྐད་ཀྱི་ཉིན་མོ་ཟེར་བྱས་ནས་ད་International Mother Language Day ཟེར་བྱས་ནས་International འཛམ་གླིང་རྒྱལ་སྤྱིའི་གི་ད་ཕ་སྐད་ཀྱི་ཉིན་མོ་སོགས་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་འདི་ག་འདྲས་བྱས་ནས་བྱུང་བ་རེད། ཐོག་མར་ལོ་རྒྱུས་ཅིག་ཞུས་ན་བསམ་བྱུང་། དང་པོ་ལོ་རྒྱུས་དེ་རྡོག་རྡོག་བྱས་ནས་ཞུས་པ་ཡིན་ན་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གཙོ་བོ་གཙོ་བོ་དེ་བང་ལ་དེཤ་དང་ཤུགས་ཆེན་པོ་ཞིག་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡང་ཁྱེད་རྣམ་པ་ཚོས་ཀྱི་དགོངས་ཀྱི་རེད་བ། ངས་འདི་གི་ལོ་རྒྱུས་དེ་ཚོ་ངས་ཡང་འདི་གསལ་པོ་ལབ་ན་མ་ཤེས། ངས་རྒྱ་གར་གྱི་ལོ་རྒྱུས་དང་པ་ཀི་སི་ཐན་ལོ་རྒྱུས་བང་ལ་དེཤ་གི་ལོ་རྒྱུས་གང་ཡང་ཤེས་ཀྱི་མེད། ཤེས་ཀྱི་མེད། ངས་ད་ལྟ་རང་གུ་གལ་བྱས་ཡིན། གུ་གལ་ནང་ལ་ཚེས་བྱས་ཡིན་པ། འོ་དེའི་ཐོག་ནས་ངས་མར་ཞུ་གི་ཡོད་ད་རེད་བ། ད་ང་ཚོས་མཁྱེན་གྱི་རེད་བ། ཕྱི་ལོ་1947གྱི་ལོ་ལ། ད་དབྱིན་ཇི་གིས་རྒྱ་གར་ལ་ཡང་ཨ་ནི་དབང་སྒྱུར་བྱས་བཞག་པ་དེ་དབང་སྒྱུར་དེ་ནས་ཐར་ནས་རྒྱ་གར་ལ་རང་བཙན་བྱུང་བ་རེད་བ། ཕྱི་ལོ་1947ལོ་ལ། ཨ་ནི་ད་ག་རང་དེ་སྐབས་དེ་ལ་པ་ཀི་སི་ཐན་ལ་ཡང་རང་བཙན་བྱུང་བྱས་ནས་ད་པ་ཀི་སི་ཐན་ཟེར་ཡ་གི་རྒྱལ་ཁབ་ཅིག་དང་ཧིན་དུ་སི་ཐན་ཟེར་ནས་ད་རྒྱལ་ཁབ་གཉིས་འདུག་ཟེར་ནས་བྱུང་བ་རེད་བ། དེ་ཡོངས་གྲགས་རེད། ད་དེ་འདྲས་བྱུང་བའི་སྐབས་དེ་ལ་ཡ། སྐབས་དེ་དུས་ཙམ་པ་ལ་ད་ལྟ་བང་ལ་དེཤ་ཟེར་དེ་ཡ་དེ་པ་ཀི་སི་ཐན་གྱི་སྡེ་ཚན་ནང་ལ་ཡོད་རེད་བ། ཨིསྟ་པ་ཀི་སི་ཐན་ཟེར་གི་འདུག་བ། ཨིསྟ་པ་ཀི་སི་ཐན་ནང་ལ་ཡོད་པ་རེད། ཡིན་ན་ཡང་སྐབས་དེ་དུས་ཙམ་པ་ལ་པ་ཀི་སི་ཐན་གྱི་ཕྱོགས་ལ་ཡ། ཨ་ནི་སྐད་ཡིག་དེ་བེད་སྤྱོད་བཏང་ཡ་དེ་ག་བཞག་ཡོང་དུས་ཙམ་པ་ལ། ཧ་ལམ། ཨུར་དུ་དེ་དང་ཨ་ནི་འདི་གཉིས་བཞག་གི་འདུག་བ། ཨིན་ཇི་གཉིས་པོ་དེ་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་དགོས་པ་མ་གཏོགས་བང་ལ་གི་སྐད་དེ་བེད་སྤྱོད་བྱེད་ཡ་དེ་སྒང་ལ་དེ་ནང་ལ་མ་བཞག་པ་ཡིན་ཙང་། སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་བང་ལ་གི་སྐད་རྒྱབ་མཁན་མི་མང་པོ་ཞེ་པོ་ཅིག་གིས་སོ་སོའི་སྐད་ཡིག་བེད་སྤྱོད་བྱེད་དགོས་ཀྱི་ཡོད་ཟེར་བྱས་ནས་འཐབ་རྩོད་བྱས་འདུག་བ། འཐབ་རྩོད་བྱས་ནས་ད་དེ་དུས་ཚོད་དེ་ཚོ་ཕར་གསལ་པོ་བྱས་ནས་མར་ལབ་པ་ཡིན་ན། ཕྱི་ལོ་1952གི་ལོ་ལ་ད་ནི་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། འཐབ་རྩོད་ཟེར་ན་ཡང་འདྲ་འདུག་སོ་སོའི་སྐད་ཡིག་གི་ཐོབ་ཐང་རྩོད་ལེན་མང་པོ་ཞེ་པོ་ཅིག་གནང་བྱས་ནས་མི་མང་པོ་ཞེ་པོ་ཅིག་ཡང་གྲོངས་པ་རེད་ལ། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡིན་ན་ཅིག་གི་སོ་སོའི་བང་ལ་གི་སྐད་ཡིག་ཐོག་ལ་ཡིན་ན་ཞེ་པོ་ཅིག་འཐབ་རྩོད་མང་པོ་ཅིག་གནང་བ་རེད། ཕྱི་ལོ་1952གི་ལོ་ལ་རེད་ཤག་ད་ཕྱི་ལོ་1952གི་ལོ་ལ་བང་ལ་གི་སྐད་ཡིག་དེ་ཨ་ནི་ག་རེ་ཟེར་དགོས་རེད་བས་ནས། རྒྱལ་ཁབ་ཀྱི་སྐད་ཡིག་ནང་ལོགས་ལ་ཡང་བཅུག་དགོས་ཀྱི་ཡོད་ཟེར་བྱས་ནས་སྐབས་དེ་དུས་ཙམ་པ་ལ་བང་ལ་གི་སྐད་ཡིག་བེད་སྤྱོད་བྱེད་མཁན་དེ་པ་ཀི་སི་ཐན་ནང་ལོགས་ལ་བརྒྱ་ཆ་འདྲ་པོ་ཅིག་མར་བགོ་བཤའ་རྒྱག་འོང་དུས་བརྒྱ་ཆ་ཕྱེད་ཀ་མ་ཟིན་ཙམ་ཅིག་རེད་དོ། 40 ཞེ་གྲངས་ཅིག 40%འདྲ་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་སྐབས་དེ་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གིས་རང་གི་སྐད་ཡིག་གི་རྩོད་ལེན་བྱས་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་གྲོངས། དེ་འདྲ་བྱས་ནས་བྱུང་ཤག་དེ་འདྲས་བྱུང་པ་དེ་ལ་བརྟེན་ནས་ད་གང་ཅི་ང་ཚོ་དེའི་གཞུག་གུ་དུ་བ་ལ་ནི་བང་ལ་དེཤ་ཟེར་དེ་དེ་རྒྱལ་ཁབ་ལོགས་ཀ་ཆགས་རེད་བ། དེའི་ཕྱི་ལོ་འདི་ལ་ཆགས་པ་རེད་བ། ང་ཚོ་ཕྱི་ལོ་1971གི་སྤྱི་ཟླ་3པའི་གི་ཚེས་26ལོ་ལ་ནི་བང་ལ་དེཤ་ཟེར་ཡ་གི་ལུང་པ་དེ་ལོགས་ཀ་ཆགས། རྒྱལ་ཁབ་ལོགས་ཀ་ཆགས་པ་རེད་བ། ད་འདི་གི་མི་འབོར་འདྲ་པོ་བྱས་ནས་ཆ་བཞག་པ་ཡིན་ན་ཨ་ནི་དུང་ཕྱུར་1དང་བྱེ་བ་6ཅིག་ཆགས་ཀྱི་འདུག་བ། ཨོ་ཙི་མི་འབོར་མང་པོ་རེད། ད་དེ་འདྲ་ཡིན་དུས་ད་དེ་ཞུ་གི་འདུག་ཨ་ལ་ཡིན་ན་ད་ཕྱི་ཟླ་2པའི་གི་ཚེས་21ཉིན་མོ་འདི་ད་བང་ལའི་གི་མི་རིགས་དེ་གས་དེ་གས་སོ་སོའི་རང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བཏང་སྐད་ཡིག་གི་ཐོབ་ཐང་གི་རྩོད་ལེན་བྱེད་པའི་སྐབས་དེ་ལ་ཡང་མི་མང་པོ་ཞེ་པོ་ཅིག་དཔའ་བོ་དཔའ་མོ་མང་པོ་ཞེ་པོ་ཅིག་འདས་གྲོངས་ཕྱིན་པ་དེ་གས་དེ་ལ་རྗེས་དྲན་ཞུ་ཡ་དེ་དང་དེ་དང་སྟབས་བསྟུན་ནས་དེའི་གི་ཉིན་མོ་དེ་ཕྱི་ཟླ་2པའི་གི་ཚེས་21གི་ཉིན་མོ་དེ་ཨ་ནི་རྦད་དེ་སྐད་ཡིག་གི་ཉིན་མོ་ཟེར་ན་ཡང་འདྲ་འདུག་དེ་ལ་ངོས་འཛིན་བྱས་པའི་ཐོག་ནས་འཛམ་གླིང་རྒྱལ་སྤྱི་ཨ་ནི་མཉམ་འབྲེལ་གྱི་ངོས་ནས་ཨ་ནི་འཛམ་གླིང་སྐད་ཡིག་གི་ཉིན་མོ་ཟེར་ན་ཡང་འདྲ་འདུག་མ་སྐད་ཀྱི་ཉིན་མོ། International Mother Language Day། འོ་དེ་ལ་ངོས་འཛིན་བྱས་ནས་ངོས་འཛིན་བྱེད་ཡག་གི་ལོ་དེ་ཡིན་ན་འདི་རེད་ཤག་ཕྱི་ལོ་1999གི་སྤྱི་ཟླ་11པའི་ཚེས་17གི་ཉིན་མོ་དེ་ལ་ད་ཡུ་ནེ་སི་ཀོ་ཟེར་གི་རེད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྡེ་ཚན་གཅིག་རེད་པ། ཡུ་ནེ་སི་ཀོ་གི་ངོས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། གཏན་འབེབས་གནང་འདུག་བྱས་ནས་བྱུང་ཤག་ཨོ། ཅ་བ་མང་པོ་བྱས། ཨོ། ཅ་བ། རླུང་འཚུབ་ཞུ་རྒྱག་གི། འོ་དེ་འདྲ་བྱས་ནས་ད་ཡུ་ནེ་སི་ཀོ་གི་ག་རེ་ཟེར་དགོས་རེད། ཨོ། ད་ཡིན་ན། ད་ཡོང་ས་མ་རེད་ཕལ་ཆེར། ད་གིན་ཆར་པ་བབས་འགྲོ་བབས་འགྲོ་བྱས་ནས་ད་ཆར་པ་དངོས་གཞི་བབས་ཡོང་གི། ལགས་སེ། ད་ཨ་ནི་རྡོག་རྡོག་བྱས་ནས་མར་ཅིག་ཞུས་པ་ཡིན་ན་ཨ་ནི་ཡུ་ནེ་སི་ཀོ་གིས་ད་ཕྱི་ཟླ་2པའི་གི་ཚེས་21གི་ཉིན་མོ་དེ་ཡིན་ན་འཛམ་གླིང་གི་ད་མ་སྐད་ཀྱི་ཉིན་མོ་རེད་ཟེར་བྱས་ནས་ད་ཁོང་རྣམ་པ་ཚོས་ཀྱི་སོ་སོའི་བང་ལ་གི་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱེད་ཡག་གི་འཐབ་རྩོད་བྱས་པ་དེ་ལ་ཡང་ད་གདུང་སེམས་མཉམ་སྐྱེད་ཟེར་ན་ཡང་འདྲ་འདུག་ངོས་འཛིན་བྱས་པའི་ཐོག་ནས། སྤྱི་ཟླ་2པའི་གི་ཚེས་21གི་ཉིན་མོ་དེ་འཛམ་གླིང་མ་སྐད་ཀྱི་ཉིན་མོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་བ། འོ་དེ་འདྲས་རེད་ཤག་ལགས་སེ། ད་ཆར་པ་བབས་ཡོང་གི། འོ་དེ་འདྲས་ཅིག་རེད་ཤག་ད་དེ་འདྲས་བྱས་ནས་ཅིག་རྒྱུན་རིང་པོ་ཅིག་ཕྱིན་ཡོད་མ་རེད། ཕྱི་ལོ་1999དུ་རེད་བ། ད་ད་ལྟ་བར་དུ་ལ་ཡིན་ན་འཛམ་གླིང་International Mother Tongue ནི Mother Language Day ཟེར་ནས་འོ་འདུག་བྱས་ནས་འོ་ངོས་འཛིན་བྱས་བསྡད་པ་ཅིག་ཆགས་ཀྱི་ཡོད་ས་རེད། དེ་རེད། ད་ལྟའི་དུས་ཚོད་འདི་ལ་ཨ་ནི་ང་རང་ཚོ་རང་མི་རིགས་ཀྱི་དེ་ནས་ག་རེ་ཟེར་དགོས་རེད། སོ་སོའི་བོད་སྐད་ཀྱི་ཐད་ལ་ཡང་འཐབ་རྩོད་བྱེད་མཁན་ད་ཉེ་ཆར་གློད་གྲོལ་བཏང་བའི་ཨ་ནི་དཔའ་བོ་བཀྲ་ཤིས་དབང་ཕྱུག་གིས་མཚོན་པའི་ད་སྐད་ཡིག་གི་ཐོག་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད་པ། བོད་ནང་ལོགས། འོ་དེ་གས་དེ་ལ་ཡང་རྗེས་དྲན་ཞུ་ཡ་དེ་ཡང་ཧ་ཅང་གལ་ཆེན་པོ་རེད་བསམ་གི། འོ་དེ་འདྲས་ཅིག་རེད་ཤག་ད་ལྟ་ང་ཚོས་ནི་བཙན་བྱོལ་གྱི་ནང་ལོགས་ལ་སྐད་ཡིག་གི་གནས་སྟངས་དེ་ཞེ་པོ་ཡར་རྒྱས་འགྲོ་བསྡད་འདུག་བ། ད་དེ་གཙོ་བོ་དེ་གཅིག་དེ་སྐུ་མདུན་ཡིད་བཞིན་ནོར་བུའི་གི་ཐུགས་རྗེ་བཀའ་དྲིན་རེད། གཉིས་ནི་ད་ལྟའི་དྲ་རྒྱའི་གི་དུས་རབས་ཡིན་ཙང་ཨ་ནི་སྔས་མ་ཡིན་ན་འགྲིམ་འགྲུལ་ཟེར་དགོས་རེད་བ། ཕར་ཚུར་སྦྱང་ཡག་གི་བརྒྱུད་ལམ་དེ་ཉུང་ཉུང་རེད་བ། ད་ལྟའི་དུས་ཚོད་ཡིན་ན་བརྒྱུད་ལམ་དེ་མང་པོ་ཞེ་པོ་ཆགས། དེ་འདྲ་ཡིན་དུས་ད་ཡར་རྒྱས་འགྲོ་བསྡད་པའི་དུས་ཚོད་རེད་བ། ཨ་ནི་དཀའ་ངལ་འདྲ་བོ་ད་ཡར་ཡར་འགྲོ་ཡ་ཅིག་མ་གཏོགས་ཨ་ནི་ཇེ་ཞན་དུ་འགྲོ་ཡ་ཕལ་ཆེར་ཡོད་མ་རེད་བསམ་གྱི་ཡོད་བ། འོ་དེ་འདྲས་ཅིག་བསམ་གྱི། བྱས་ཙང་ད་དེ་རིང་འཛམ་གླིང་མ་སྐད་ཀྱི་ཉིན་མོ་དེ་ལ་ཡ་སྟོང་པ་མིན་ཟེར་ཅིག་ཞུས་ན་བསམ་བྱུང་། ཐད་གཏོང་སླེབས་ཟེར་བྱས་ནས། འོ་དེ་འདྲས་ཅིག་རེད་ཤག་ལ། ལགས་སེ། ངས་ཁྱེད་རང་ཚོ་དེ་ཡ་ཆར་པ་ཞིག་རྒྱག་འདུག་ཤག་ཆར་པ་ཞིག་ཕན་འགྲོ་ཞིག་འོ་དེ། ད་དེ་རིང་ཡིན་ན་ཁོར་ཡུག་འཚུབ་པོ་ཞེ་པོ་བྱེད་ཀྱི་ཡིན་ཏེ། ད་དེ་རིང་ད་དུང་ཡིན་ན་ཆར་པ་རྒྱག་ཡའི་དུས་ཚོད་སླེབས་ཡོད་མ་རེད་དེ། ད་ག་རེ་ཡིན་ན་གང་ཞིག་ཆར་པ་ཞེ་པོ་རྒྱག་ཡོང་གི། འོ་དེ་ཆར་པ་ཞེ་པོ་ཞིག་རྒྱག་ལགས་སེ། ད་འཛམ་གླིང་ཕ་སྐད་ཉིན་མོ་དང་འཛམ་གླིང་མ་སྐད་ཉིན་མོ་ལ་བཀྲ་ཤིས་བདེ་ལེགས།